མོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་གསལ་བསྒྲགས་ཞུ་ཡི་ཡོད། གསལ་བསྒྲགས་ཀྱི་དུས་ཚོད་འདི་ག་དུས་རེད་ཟེར་ཞུས་ན་ར། གསལ་བསྒྲགས་ཀྱི་དུས་ཚོད་འདི་2025ཕྱི་ཟླ་11ཚེས་17ལ་རེད། དུས་ཚོད་འདི་ཉིན་མོ་འདི་ག་རེ་རེད་ཟེར་ཞུས་པ་བྱས་ན་ར། འདི་ཉིན་མོ་དེ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་ནས་མི་ལོ་ཧྲིལ་པོ་75འཁོར་བའི་དུས་ཚིགས་ཁྱད་པར་ཅན་ཞིག་རེད། ཨ་ནི། འདི་ཉིན་མོ་ལ་ག་རེ་གནང་ཡ་རེད་ཟེར་ནས་ཞུས་པ་བྱས་ན་ར། ཨ་ནི་ད་ལྟ། བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་ཅིག་ཡ་༸གོང་ས་མཆོག་ལ་ཕུལ་ཡས་རེད། ཨ་ནི་འདི་ནི་ཕུལ་ས་གི་ས་ཆ་ག་བ་རེད་ཟེར་ནས་ཞུ་བ་བྱས་ན་ར། ཨ་ནི་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་རེད། ཨ་ནི་འདི་དང་འབྲེལ་བའི་གི་ཞིབ་ཕྲའི་གི་གསལ་བསྒྲགས་ཞིག་ལ། ཚོགས་གཙོ་སྐུ་ངོ་བཀྲ་རྣམ་ལགས་ཀྱིས་གསུངས་བཞག་པ་ཅིག་འོ་འདི་གཅིག་དང་། ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ནས་ད་ནི་ཉེ་ཆར་ནོར་ཝེ་རླུང་འཕྲིན་ཁང་ལ་བཅར་འདྲི་དང་ལེན་བྱས་པའི་གི་སྙིང་བསྡུས་ཅིག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་གསན་གཟིགས་གནང་རོགས་གནང་། ཐུགས་རྗེ་གནང་། ཨོ། ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་བར་ལམ་ཚོ་ཚང་མས་ཀྱི་གསན་ཡོད་ཤག་རེད། ཅིག་ང་ཚོ་བཙན་བྱོལ་དུ་འབྱོར་བའི་རྗེས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱི་འཛུགས་སྐྲུན་གནང་བཞག་པའི་གི་གཏན་ཉིན་ལ་བོད་རྒྱ་གར་དང་བལ་ཡུལ་འབྲུག་བཅས་པའི་གི་གཏན་འཇགས་དང་ཉིན་མོ་སློབ་གྲྭ་རེད། ད་ག་ནང་བཞིན་ཅིག་གི་མ་སུ་རི་བོད་ཁྱིམ་རེད། རྡ་རམ་ས་ལ་བོད་ཁྱིམ་རེད། དེ་གྱད་ཚང་མ་འགྲིམས་ནས། སློབ་གྲྭ་འགྲིམས་ནས་ཐོན་མཁན་ཚོའི་གི་མིང་ཐོག་ནས་ཨ་ནི་༸སྐྱབས་མགོན་རིན་པོ་ཆེ་ལ་ཡ་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་ཕུལ་ཡ་ཐུགས་གཏན་འཁེལ་བྱས་འདུག་སེ་རེད་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡང་སྤྱི་ཟླ། བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་ཕུལ་ཡ་དེ། གཟེངས་རྟགས་ཕུལ་ཡ་དེ་ཕྱི་ཟླ་2025ཕྱི་ཟླ་11པའི་གི་ཚེས་པ་17ཉིན་རྡ་རམ་ས་ལ་ཕུལ་ཡ་འདུག་སེ་རེད། དེ་ཉིན་མོ་དེ་ཧ་ཅང་གི་གལ་གནད་ཆེན་པོ་ཅིག་ག་རེ་རེད་ཟེར་ན། ཨ་ནི་1950ཐམ་པའི་ལོ་ལ་ཡ་ད་བོད་ཤར་ཕྱོགས་ནས་རྒྱ་དམར་གྱིས་བོད་ནང་ལོགས་བཙན་འཛུལ་བྱས་པ་ཡོང་བའི་སྐབས་དེ་ལ་ཡ། བོད་ཀྱི་ལྷ་སྡེ་མི་སྡེ་སྤྱི་མགྲིན་ནས་༸སྐྱབས་མགོན་རིན་པོ་ཆེ་སྐབས་དེ་ལ་ཡ་དགུང་ལོ་16ལ་ཕེབས་ཡོད་མ་རེད་དེ། ཡིན་ནའི་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་དེ་བཞེས་རོགས་ཟེར་ནས་ད་གསོལ་བ་བཏབ་བྱས། ཨ་ནི་༸སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་གི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གི་ཆབ་སྲིད་ཀྱི་ཐུགས་འགན་བཞེས་བྱས་ད་ད་ལོ་གི་ལོ་75ཧྲིལ་པོ་འཁོར་གྱི་ཡོད་རེད། བྱས་ཙང་དུས་ཚོད་ཁྱད་པར་ཅན་དེ་ཉིན་ཀ་ལ་ཡ་ང་རང་ཚོ་ད་༸སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་གི་སློབ་གྲྭ་འགྲིམས་བྱས། ད་ཅིག་ང་རང་ཚོ་སྤྱི་པའི་གི་ཞབས་ཕྱི་ཞུ་ཡ་གི་གོ་སྐབས་བྱུང་ཡ་དང་། ང་རང་ཚོ་བོད་སྤྱི་པའི་རྩ་དོན་དེ་ད་དངོས་གནས་ཅིག་འཛམ་བུ་གླིང་ནང་ལོགས་ནས་ཡལ་མ་འགྲོ་བའི་གནང་ཐུབ་ཡ་དང་། དེའི་འགན་ཁུར་དེ་ང་རང་ཚོ་བོད་མི་རང་གི་རང་ཉིད་ངོས་ནས་འཁྱེར་ཐུབ་ཡ་གཅིག་དང་། ད་ག་ནང་བཞིན་ཅིག་གི་ད་ལྷ་ཨ་ནི་སྒེར་སོ་སོར་ཆ་བཞག་པ་ཡིན་ནའི་དངོས་གནས་དྲང་གནས་ཅིག་གི་ཡིག་རྨོངས་སེལ་ཏེ་ད་གང་ལྟར་ཕྱི་ནང་གི་ཤེས་བྱ་ཚང་མ་ལོག་སྟེ་ག་ལ་གང་འཚམ་ཅིག་གི་གོ་རྟོགས་ཡོང་ཐུབ་ཡ་ཆགས་ཐུབ་པ་དེ་ད་༸སྐྱབས་མགོན་རིན་པོ་ཆེ་གི་ད་ལྟའི་གི་ཤེས་ཡོན་གྱི་རྟེན་གཞི་ཁག་བཙན་བྱོལ་ནང་ཆོས་གནང་བ་དེ་ག་ཐོག་མ་སྤུ་གུ་50གི་སློབ་གྲྭ་ནས་བྱས་བྱས་ད་འགོ་འཛུགས་གནང་བ་དེ་ལ་བརྟེན་ནས་བྱུང་བསྡད་པ་ཡིན་དུས་ཙམ་པ་ལ་ཡ་ང་ཚོའི་གི་ད་ལྟ་བཀའ་དྲིན་རྗེས་དྲན་དེ་ད་གཟེངས་བསྟོད་ཕུལ་ཡ་དེ། སློབ་གྲྭ་ཁག་གཏན་འཇགས་དང་ཉིན་མོའི་སློབ་གྲྭ་ཁག་བོད་ཁྱིམ་གཉིས་ད་རྒྱ་བལ་འབྲུག་གསུམ་ནས་ཡོད་པའི་ཚང་མའི་ཁག་ཏུ་ཐོན་པའི་ཚོའི་ངོས་མིང་ཐོག་ལ་ཕུལ་ཡ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་དེ་ནང་ལོགས་ལ་ཡ་ད་ང་རང་ཚོ་སྤྱི་བཏང་གི་ཚང་མས་མཁྱེན་གསལ་རེད། མི་འབོར་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ནང་ལོགས་ཚང་མ་མཉམ་ཞུགས་གནང་ཡ་དེ་འབད་བརྩོན་ཆེན་པོ་འབད་ག་ཚོད་ཞིག་ཞུ་ཅིག་ང་ཚོས་གལ་གནད་ཆེན་པོ་བརྩི་གི་ཡོད། བྱས་ཙང་དེ་འདྲ་ཅིག་ཚང་མས་ཀྱི་ཐུགས་ལ་ཡ་འཇགས་པ་ཞིག་གནང་བྱས། ཨ་ནི་གང་ལྟར་རྡ་རམ་ས་ལ་ལ་ཡ་ཕྱི་ཟླ་11པའི་ཚེས་པ་17ཉིན་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་གྱི་ང་རང་ཚོ་གཟེངས་བསྟོད་ཅིག་ཕུལ་ཡ་འདུག་སེ་ཐུགས་གཏན་འཁེལ་བསྡད་ཡོད་རེད་ཟེར་བྱས་དེ་ཚང་མས་མཁྱེན་པ་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། སྐྱབས་མགོན་རིན་པོ་ཆེ་ད་ལྟ་ང་རང་ཚོ་བཀའ་གནང་བ་གཞིར་བཟུང་རྒྱལ་སྲིད་ཆོས་སྲིད་བཞེས་བྱས་དགུང་ལོ་75ད་ལོ་ཕྱི་ཟླ་11པའི་ཚེས་17ལ་འཁེལ་གྱི་འདུག་བ། ཏག་ཏག་ང་ཚོ་ལ་མ་ད་སློབ་གྲྭའི་ནང་ལ་འགྲོ་བའི་གི་ཕྱི་བལྟས་རབ་ཅིག་ཀློག་པ་ཡིན་ན་ད་དངོས་གནས་རྦད་དེ་སྐྱབས་མགོན་རིན་པོ་ཆེ་གཟིགས་སྐྱོང་གི་ཐུགས་རྗེ་བཀའ་དྲིན་ཞིག་ཡོད་རེད་པ། དེ་དང་བོད་མིའི་སྒྲིག་འཛུགས་ཀྱི་ད་དེ་དག་ཧ་ལས་པའི་བཀའ་དྲིན་ཆེན་པོ་གནང་ཤག་བསམ་གྱི་ཡོད་རེད་པ། འདི་ཁྱེད་ཚོ་འགྲོ་སོང་ག་འདྲས་བྱེད་ཀྱི་རེད། ཞལ་འདེབས་ག་འདྲས་བསྡུ་གི་རེད་ཟེར་གྱི་འདུག་ང་ཚོའི་འདི་གཙོ་བོ་དེ་ཞལ་འདེབས་བསྡུས་བྱས་དངུལ་མང་པོ་བསྡུ་ཡག་གི་དེ་དམིགས་ཡུལ་གང་ཡང་མེད། དང་པོ་ཚོགས་ཆུང་ནང་ལ་བཀའ་མོལ་བྱུང་དུས་ནས་ གཙོ་བོ་དེ་ལྷག་བསམ་རྣམ་དག་བྱས་བྱས་ད་དེའི་ནང་ལ་མཉམ་ཞུགས་བྱེད་ཐུབ་པ་དེ། དངོས་སུ་བྱུང་ན་ཡག་ཤོས། དངོས་སུ་མ་བྱུང་བ་ཡིན་ནའི་ད་ཅིག་འབྲེལ་སོན་ཅིག་བྱས་བྱས་དེའི་ནང་ལ་མཉམ་ཞུགས་བྱས་དེ་གཙོ་བོ་ཡིན། གལ་ཆེན་པོ་ཡིན། དེ་ཡིན་དུས་ཙམ་པ་དེ་ཅིག་མང་ཉུང་གི་ད་དེ་འདྲའི་སྐད་ཆ་མེད། ད་དེ་ཤ་ཅིག་ཡུལ་ལུང་སོ་སོའི་ནང་ནས་མི་རེ་རེ་སྒོར་མོ་10་10་10་15་20་ཕུལ་བ་ཡིན་ན་ཕུལ་མ་ཐུབ་མཁན་མེད་ན་ཡོད་མ་རེད་བ། བྱེད་དུས་དེ་འདྲས་ཅིག་གིས་གང་ཕུལ་བ་དེ་ཅིག་རྒྱལ་བ་རིན་པོ་ཆེ་ལ་ཡག་པའི་ཕྱག་དངུལ་མང་པོ་ཅིག་ཕུལ་ཡས་ཀྱི་ང་ཚོ་བསམ་བློའི་ནང་ལ་ཡོད་མ་རེད་ལ། དེ་ང་ཚོ་འདུ་ཡས་ཀྱི་པའི་ཞེ་པོ་ཅིག་སློང་རྒྱབ་བྱས་དེ་འདྲས་འཆར་གཞི་གང་ཡང་ཡོད་མ་རེད། བྱེད་དུས་ཅིག་ངེས་མེད་སློབ་གྲྭའི་གི་ད་ལས་རྟགས་བཟོ་དགོས་རེད་བ། དེབ་དང་སྒྲོན་མེ་ཡོད་པ་དེ་ད་ཅིག་མེ་ཏོག་པདྨའི་རྐང་པའི་ཕྱག་གཉིས་ཀྱིས་སྐྱོར་བྱས་ཡོད་པ་ཅིག་ད་འདི་སྤྱན་རས་གཟིགས་ཀྱི་ཅིག་རྒྱལ་བ་སྐུ་ཕྲེང་14་པ་དེ་གཡས་སྐྱོར་གཡོན་སྐྱོར་གནང་པའི་རྣམ་པ་མཚོན་དོན་ཅིག་དེ་འདྲ་ཅིག་བཞེངས་བྱས་ཆུང་ཆུང་། ད་སྐུ་ངོ་རྣམ་པ་གཉིས་ཀྱིས་གསུངས་བཞག་པ་དེ་ཞིབ་ཕྲ་དེ་ཆ་ཚང་ཅིག་གསན་ཡོད་ཀྱི་རེད། འདི་ཞུ་འདོད་བྱུང་སོང་། སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ནས་ཉེ་ཆར་ཨ་ནི་ནུབ་པ་རླུང་འཕྲིན་ཁང་ལ་བཅར་འདྲི་དང་ལེན་ཞུས་བཞག་པ་ནས་ངེད་ཀྱིས་སྙིང་བསྡུས་སྙིང་བསྡུས་ཅིག་རྣམ་པ་ལྷན་རྒྱས་ལ་སྤྱན་འབུལ་ཞུ་རོགས། ད་འདི་གི་ཞིབ་ཕྲ་ཅིག་རྣམ་པ་ལྷན་རྒྱས་གསན་འདོད་ཡོད་ན་རོགས། འདི་གི་ལིང་ཅིག་རོགས་ངས་གཤམ་ལ་བཀོད་བཞག་གི་ཡིན། ཨ་ནི་ཕ་གི་ཕེབས་བྱས་ཨ་ནི་ཡང་གསན་པ་བྱེད་ན་རོགས། འདི་གི་རྒྱབ་ལྗོངས་དང་གནས་ཚུལ་ཚང་མ་ཅིག་གོ་རྟོགས་ཡག་ག་ཅིག་ཡོང་ཡས་ལ་ཕན་ཐོགས་ཡོད་བསམ་གྱི་འདུག་ཚང་མ་ལ་ཐུགས་རྗེ་གནང་།